ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་དཔེ་ཡུན་རིང་པོ་ཅིག་ནས་ང་བརྙན་ཐུང་ཡང་བསྐྱར་བཟོ་གི་ཡོད། ཕལ་ཆེར་ཟླ་བ་གཅིག་རྗེས་ལ་ཡིན་ན། ང་བརྙན་ཐུང་བཟོ་ཡ་ལ་ཏིས་ཅིག་སེམས་ཤུགས་ཏིས་ཅིག་ཆག་སོང་། ཨ་ནི་ཡང་ད་རེས་ཡང་སེམས་ཤུགས་འཕར་ནས་ཡང་ང་བརྙན་ཐུང་ཅིག་བཟོ་གི་ཡོད། ཨ་ནི་ད་རེས་ང་བརྙན་ཐུང་ང་ག་རེ་བཟོས་ཡིན་ན་གཙོ་བོ་ཡོ། དེ་ང་ཚོ་ཨ་ཀ་མ་ཅིག་ག་རེ། ཕྲུ་གུ་ཆུང་ཆུང་དེ་ཚོ་ཡི་གེ་སྦྱང་ཡ་ཅིག་འདུག་འོ་དེ་དཔེ་ཡག་པོ་འདུག་དེ་ཡ་མ་བསོད་ནམས་ཀྱི་རོགས་པ་གིས་བསྐུར་རྒྱུ་རེད་ཡ་རྡ་རམ་ས་ནས། དེ་དཔེ་ཡག་པོ་འདུག་ཐུགས་རྗེ་གནང་ལབ་ཡ་ཡིན་ད། རྡོ་རྗེ་ཚེ་བརྟན་ལ་རྡོ་རྗེ་ཚེ་བརྟན་ཡ། ཨ་ནི་དེ་ནང་ལ་ག་རེ་ན་བྱིའུ་གི་རིགས་དང་ཨ་ནི་སེམས་ཅན་རིགས་རེད་ཤག་ཨ་ནི་དེ་ང་ཚོ་ག་རེ་གཟུགས་པོ་ཆ་ཤས་རིགས་རེད་ཤག་ཨ་ནི་དེ་མོ་ལ་ང་ཚོ་ནམ་རྒྱུན་རྩེད་མོ་རྩེ་ཡ། རྩེད་མོ་རྩེ་དུས་སྐབས་སུ་ད་མོ་དེ་གང་ལ་གང་འཚམ་ཤེས་ཚར་རེད། ད་ཕྲུ་གུ་ཆུང་ཆུང་དེ་ཚོ། ཕྲུ་གུ་ཆུང་ཆུང་ཚང་མ་ད་རིག་པ་དེ་ཚོ་དེ་སྤྱང་པོ་འདུག་ཆུང་ཆུང་ཚོ་ག་རེ་སྦྱངས་ན་ཚང་མ་ཡག་པོ་ཤེས་ཀྱི་འདུག་འོ་དེ། ཆུང་ཆུང་ཚོ་ག་ཚོད་ལབ་ཐུབ་ཐུབ་བྱེད་ཀྱི་ཡོད། ཨ་ནི་ད་ལྟ་མོ་ལ་ཆུང་ཆུང་ཚོ་སྒྲུང་དེབ་ཡ། ལོ་2་བར་ལ་སྒྲུང་དེབ་དཔེ་མང་པོ་ཡོད་རེད་མོ་ལ་དེ། སྒྲུང་དེབ་དེ་ཚོ་ཀློག་དང་མ་ཀློག་ཚང་མ་རེད་ཚར་རེད་རེད་ཚར་ནི། ཨ་ནི་ང་ཉེ་ཆར་རང་མོ་ལ་སྒྲུང་དེབ་གསར་པ་ལྔ་ཡིན་པ། དེ་སྒྲུང་དེབ་དེ་དཔེ་ཡག་པོ་འདུག་དེ། ཕྲུ་གུ་ཆུང་ཆུང་སྤྲོ་འཆམ་བྱས་སྒྲུང་དེབ་རེད་ཤག་དེ་དཔེ་ཡག་པོ་འདུག་མོ་ལ་ཀློག་ཡ་ཡོད། དེ་ཚོ་གསར་པ་ལྔ་ཡིན་ནི། ད་དུང་ང་གཙོ་བོ་ག་རེ་བཤད་ཡིན་ན། ད་ང་ཚོ་མི་ཡུལ་ལུང་པ་ལ་བསྡད་ཡོད་ར་ནི་ག་རེ་ཁོར་ཡུག་དེ་ཡག་པོ་མི་འདུག་ཕྲུ་གུ་དེ་ཚོ་བོད་ཡིག་སྦྱང་ཡ་ལ་ནི། ད་སོ་སོ་ནང་ལ་ཏིས་ཅིག་བོད་ཡིག་འགྲོ་ཡག་པོ་ཅིག་མ་གནང་ན་ཁོ་རང་ཚོ་མ་འོངས་པ་ཁ་ལོར་བོད་སྐད་ཡག་པོ་སྦྱང་མ་ཐུབ་ན་ཏིས་ཁྱད་མཚར་འདུག་བོད་པ་ཅིག་ཡིན་པ་ཆ་ནས་བོད་སྐད་སྦྱང་མ་ཐུབ་ན་ཏིས་ང་ཏིས་ཁྱད་མཚར་མཐོང་འདུག་ར་ནི། སོ་སོ་སྐད་ཡིག་དེ་སོ་སོ་བདག་པོ་མ་བརྒྱབ་ན་ནི་བདག་པོ་རྒྱག་མཁན་གཞན་པ་ཡོད་མ་རེད། ཨ་ནི་བྱས་ཙང་ང་ད་ག་རེ། མོ་རང་ནང་ང་ཚོའི་ནམ་རྒྱུན་འཚོ་བ་ནང་ལ་ཚང་མ་བོད་སྐད་དང་གང་ཐུབ་ཐུབ་བོད་སྐད་གང་ཐུབ་ཐུབ་བོད་སྐད་དང་བོད་སྐད་རྒྱག་དགོས་རེད་ནམ་རྒྱུན་ཚང་མ་ཡ། ཨ་ནི་མོ་གི་སྒྲུང་དེབ་ད་དེ་ཚང་མ་མང་ཤོས་བོད་ཡིག་སྒྲུང་དེབ་རེད་ཚང་མ། དེ་ལ་ཡོད་རྒྱུ་ཚང་མ་བོད་ཡིག་སྒྲུང་དེབ་རེད། ཕར་ལ་ཡོད་རྒྱུ་ཚང་མ་བོད་ཡིག་སྒྲུང་དེབ་རེད། བྱས་ཙང་ང་ག་རེ། ང་རང་གང་ཐུབ་ཐུབ་ཡ་ད་བོད་ཡིག་གི་ཁོ་རང་ཁོར་ཡུག་དེ་བོད་ཡིག་གི་ཁོར་ཡུག་དེ་བསྐྲུན་ཐུབ་པ་བྱེད་ཡ། ད་ང་སྐད་ཆ་ཏིས་མང་པོ་ཆགས་སོང་དགོངས་དག་ཨ་ནི་ང་ཚོ་བརྙན་ཐུང་འགོ་བཙུགས་ཡ་ཡིན་ད། ཨ་ནི་མོ་ལ་བྲོ་བ་བཏང་ཡ་རོགས་ཡ། ཨ་ནི་ཐུགས་རྗེ་གནང་ཟེར་ནི་བརྙན་ཐུང་ལྟ་བའི། ཨ་ནི་བརྙན་ཐུང་དེ་གང་ནས་འགོ་བུ་གང་ནས་ཞུགས་པ་དེ་ལྟ་རོགས་གནང་། འགོ་བཙུགས་ཡ་ཡིན་ད། དང་པོ་ག་རེ་བྱེད། དེ་བྱེད། ཨ་ནི་དེ་ཡིན་ད། ངས་མོ་ལ་བྲོ་བ་བཏང་མོ་གི་ལན་རྒྱག་ཐུབ་བྱེད་ར་མ་རེད། འདི་ལྟ། འདི་ག་རེ། མིག་སྐད་ཆ་ལ། མིག་ཨོ། འབྲི་རྒྱུ་ཚང་མ་དེ་ལ་བཞག་ཡིན་ད། འབྲི་མེད་རྒྱུ་ཕར་བཞག་ཡིན་ད། ཨོ་ཁེ། འདི་ག་རེ། ལྕེ། ལྕེ། དེ། པུས་མོ། ཨོ་ཧོ་སྐེ། ལག་ཁུང་། ཡག་པོ་མཐོང་གི་འདུག་ཁྱོད་ཚོ། དེ་ག་རེ། མཁྲིས་པ། གྲོད་ཁོག་གྲོད་ཁོག་རེད། སྐེད་པ་རེད་སྐེད་པ། དེ་རི་མོ་ཡག་པོ་བྲིས་མི་འདུག་སྐེད་པ། སྐེད་པ། ཨོ་ཁེ། ཅི་ཞིག་མ་སང་། གྲོད་ཁོག་དེ། དེ་ཡག་པོ་ད། དེ་རེད། དེ་མ་རེད། ཡག་པོ་ད་མི་ཡག་པོ་ད། བྲང་ཁོག་བྲང་ཁོག་དེ་ག་རེད། ང་ཤེས་ཤོག་ཨ། ངས་ཨིན་ཇི་བྱེད་ཤོག་ཨ། རེད་ཤེས་ཟེར། ཡ། ཨོ་ཁེ་ཤེས་པ་ཤ་ཤ་ཤ། དེ་ག་རེད། པུས་ཀོ། གདོང་པ། གདོང་པ། ཡ་གདོང་པ་རེད། གྲོད་ཁོག་ཡག་པོ་ཞིག་ཕར་ལྟ་ད། གྲོད་ཁོག་དེ་དེ་དེ། ལག་པ། ཚུར་དེ་སྟེ། དེ་ག་རེད། ཤོག་ཡག་པོ་ལ་ད། ཤོག་ཨ་ནི་ཅིག་ཡག་པོ་ཞིག་འདུག་ཨ་ནི་ཕར་ལ་ལྟ། དེ་ག་རེད། གདོང་པ། ཡག་པོ་ལོ་མ་ཤི། ཨན་ཅོ། ཡག་པོ་ད། མགོ། མགོ་རེད་མགོ། མགོ། རྐང་མཐིལ། ཡ། སྐད་ཆེན་མོ་ལ། རྐང་མཐིལ། ཡ་དེ་ལ་སེམས་ཅན་ཞིག་ལས་ཤིག་སྐད་མ་རེད་ད། དེ་མ་རེད་ད་ཡིན་རེད། ཡ་ད། བྱ་དེ། དེ་ག་རེད། བྱ་དེ། ཡ། ཅེ་ལེ། ཆུ་སྟོད། ག་ཆུ་སྟོད་ཆུ་སྟོད། ཆུ་སྟོད། ཆུ་སྟོད་ལ་ཞུགས་ཡ། མོ་ཏི་མོ། སྐྱེ། དེ་ག་རེད། དེ་ག་རེད། ག་རེད། དེ་ག་རེད་དེ། དེ་ག་རེད། དེ་བོད་སྐད་དུ་ག་ལ་རེད། ཤེས་ཀྱི་ཡ། ཡག་པོ་མཐོང་གི་རེད། ག་དེ་ལས། ག་ལ་དེ། འགྲམ་པ། འགྲམ་པ། དེ་ཤེས་མ་སོང་ད། དེ་ག་རེད། མཛུབ་མོ། མཛུབ་མོ། དེ། ལག་པ། དེ། པུས་པ། དེ། དཔུང་པ། དཔུང་པ། པ་ལ་ཆུ་ར་དཔུང་པ་འང་ཁྱེད་འགྲུ་ཡ་དཔུང་པ། དེ་དཔུང་པ། ཡ། ད་ལྟ་དཔུང་པ། ཡ། དེ། ཨ་ནི། དེ་ག་རེད། མིག་པུ། ད་ག་ལ་བརྗོད་དུ། མིག་པུ་རེ་ཞིག་གོ་ནོ་གོ་ནོ། ཨ་མཆོག་སོ། ཁ། ཁ། སོ་ཚ་ཚ། ལག་ཤ། རྐང་པ། ཡ། ད་མོ་གཟུགས་པོ་ཆ་ཤས་ཚར་སོང་། ད་སེམས་ཅན་དེ་སྐད་ཆ་དྲང་ར། དེ་འདྲ་ཅིག་ཨོ་དེ་འདྲ་མ་རེད་སེམས་ཅན། ཨོ། སེམས་ཅན་སྐད་ཆ་དྲན་ད། དེ་ག་རེད། དུང་ཟླ་བུ། ཡ་འགྲིག་སོང་། དེ་ག་རེད། བུ་ཐུ་ཐུ། དེ་ཁྱོད་རང་སུ་རྒྱག་ཉེ་དེ་སུར། ག་རེ། དུག་སྦྲང་། ཅང་། ཤེས་མ་སོང་། ལའི་བུ་ཆུ་མ། ཡ། བུ་བུ་བུ། དེ་ག་རེད། བ་ཅུ་བ་ཅུ། བ་ཅུ་གི་ཁྱོད་རང་ག་སྤྲད་དགོས་རེད། འོ་མ། ཡ་ཐུགས་རྗེ་ཆེ། དེ་ག་རེད། ཅམ་པ་རྒྱལ། ཡ། དེ་ག་རེད། བེའུ་ཆེན་པོ་དེ། བེའུ་ཆེན་པོ་ལ་མིང་གཞན་པ་ཅིག་ག་རེད། ག་རེད། མི་རྒོད། མི་རྒོད། ད་དེ་ཤེས་མ་སོང་ཨ། དེ་ག་རེད། སྤྱང་ཀི། སྤྱང་ཀི་ལ་ཞི་ཡོད། ཞི་ཡོད་ཨ། སྤྱང་ཀི་ག་ལ་སྡོད། ཞི་ན། སྤྱང་ཀི་ལ་ཞོག་ག་ཡ་ཅི། ཨ་ལེ་དགོན་དུ་དགོན་དུ་ཤེས་སོང་། དེ་ག་རེད། རུས་སྦལ། རུས་སྦལ་ག་ལ་སྡོད། ས་ག་ལ། ཆུ་ནང་ལ་སྡོད། ཆུ། ཆུ་ནང་མཐོང་སོང་། ཨ་ལེ་ས་ག་ན་ཡི་སྡོད་དེ་ཡ། དགོན་དུ་དགོན་དུ། བྱ་དེ། བྱ་དེ་ག་ཅི་བོ་རེད། སྒོ་ང་། སྒོ་ང་ཆུ་ཟ་ཡོད། ནས་ཨ་མ་དེ་དེ་ག་རེད། ཞུ་ལུ་མ། ཡ། གནམ་ཆེན། གནམ་ཆེན་ག་རེ་མཐོང་སོང་། གཅན་གཟན་ཁང་། གཅན་གཟན་ཁང་། ཨ་པོ་ཡིན། མ་བོད་དེ་ག་རེད། དེ་བོད་སྐད་ཐོག་ག་ལ་རེད། པིང་གུའིན་ནི། མ་རེད་བོད་སྐད་ཐོག་ནས། ཨིན་ཇི་ལ་ད། ཨིན་ཇི་མ་ལ་ལ་ཡིན་ཀྱི་ཆུ་པད་ཨིན་ཇི་ཆུང་ཞིག་ལ། ཁ་ངོ། ཨིན་ཇི་ལ་མི། ག་ངུ། དེ་ག་རེད། རི་བོང་། ཡག་པོ་ཅིག་བྱས་ན་མགྱོགས་པོ་མགྱོགས་པོ་བྱས་ན། བོང་གུ། དེ་དེ་དེ། ཏག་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 ལྷ་བས། དེ་ག་རེད། ཇ་མ་ཇ་མ། ད་མགྱོགས་པོ་དཔེ་དུ་མ་མོ་འདི་དང་མགྱོགས་པོ་བྱེད་པར་དཔེ་ཐེངས་ཤོག་གཉིས་ཟེར་ད། རི་བོང་རི་བོང་། རི་བོང་རི་བོང་། དཔེ་ཡག་པོ་ད། ཅི་ཅི་ཅི་ཅི། རི་བོང་འགྲོ། དེ་ག་རེད། ས་ནུ་མ། ལག་ཤ། ག་ར། དི་པ་ར་ཛ། དི་པ་ར་ཛ། མི་དེ་དེ་ཟ་བོར་ད། ཁྱོད་ཟ་ཡོད། ཤེས་བ་ལ། ཟ་ཡ་མ་རེད་ཨོ་ཁེ། དེ་ག་རེད། བ་མིས། ཡག་པོ་བྱིན་ལ། བ་མོ་བུ། དེ་ག་རེད། བྱིའུ། བྱིའུ་ག་རེ་བྱིའུ་རེད། ནང་ལ་ཕུ་ཡ་བྱིའུ། ནང་ལ་ཕུ་བྱིའུ། ཕུ་རོན། ཕུ་རོན་ལ། གནམ་ཆེན། དེ་ག་རེད། གནམ་ཆེན། ཡག་པོ་བསམ་ན་ཡག་པོ་བཏང་། ཤ་བ་སྐེ་རིང་པོ། ཤ་བ་སྐེ་རིང་པོ། ཡག་པོ་ཞིག་ལབ། དེ་ག་རེ། འུ་པ། ཡག་པོ་ཞིག་ལབ་མ་འདུག་པས། ཤོ་ལོ་ཁྲིག་མི་ད། འུ་པ། དེ་ག་རེ། དོམ་ཕྲུག་དོམ་ཕྲུག་བྱིན་རླབས་དོམ། བྱིན་རླབས་དོམ། དོམ་ཆུང་རེད་བ། དེ་ག་རེ། རྐྱང་ཆ། ཕ་ཕ། ཨོའི་ཨོའི། ཕ་ཨུ། དེ་ག་རེ། ང་ཚོ་བོད་ཀྱི་སེམས་ཅན། གཡག་དེ་མ་ཤེས་ན་ངོ་ཚ། དེ་ག་རེ། ཕུག་རོན། ཡ། ཕུག་རོན། ང་དེ་ཤེས་ཀྱི་མེད། དེ་བསམ་བཏང་ན་ཁྱོད་རང་མང་པོ་ཞིག་སྐད་ཆ་དྲིས་ས། བྱ། བྱ་རྒོད། བྱ་རྔ་མོང་། བྱ་རྔ་མོང་། དེ་ཁོ་སུ་སུ་ལྟ་དུས་སུ་རྔ་མོང་འགྲོ་འདུག་དེ། བྱ་རྒོད་དེ་མ་རེད། བྱ་རྒོད་དེ་སུ། བྱ་རྒོད་ག་རེ་རེད། དེ་ག་རེ། བྱ་རྒོད། ཕ་ཝང་། ཕ་ཝང་། ཤེས་མ་སོང་། དེ་ག་རེ། ད་ཐུག་འབུ། ཡག་པོ་ཞིག་ལབ་ད། ད་ཐུག་འབུ། འབུ་ལ་ལ་ཁར། དེ་ག་རེ། རི་མོ་ཞིག་ན་ཚ། རི་མོ་དེ་ཚོ་དཔེ་ཡག་པོ་བྲིས་ཤིག་ལྟ་ད། འབུ་ཡི་རྐང་པ་བཅག་རྐང་བཅག་པ། ཨོ་ཁེ། དེ་མ་ཡུ་ད། ཞེ་ན་ཚ་བོ་ད་དེ་འབུ་དེ། རི་མོ་ཞེ་ན་ཚ་བོ་བྲིས་ཤིག་རི་མོ་དེ་ཞེ་ན་དེ་དཔེ་ཡག་པོ། རི་མོ་དེ་ཚོ་དཔེ་ཡག་པོ་བྲིས་འདུག་ད། དེ་ག་རེ། པེ་པ། བེའུ། བེའུ། བེའུ་ལ་ཞིག་ན་སྤྲེལ་ལབ་འདུག་སྤྲེལ། ཨ་མ་ལོ་ད་ག་རེ། ཁྱི། ཨོ། བེའུ། པི་ནེ་ཆུང་། སྟག་ཁྱོད་རང་ལ་ད་ག་རེ། ཨ་ཁྱི། དེ་ག་རེ། པཱ་ལགས་ལྕགས་ཀྱུ་དེ། པཱ་ལགས་ཀྱི་མ་མོ་ལྕགས་ཀྱུ་ད། ཡ། འབུ་དམར། འབུ་དམར། ཤེས་མ་སོང་ཨ། དེ་ག་རེ། ཤིང་ཆུ་མེད་དེ་ཆུ། ཤེས་མ་སོང་ཨ། དེ་ཤེས་མ་ཤེས་མ་ཤེས་དེ་དེར་བཞག་དེ་ག་རེ། ཁ་ལ་ཡི། དེ་ཅི་ཤེས་ཡིན་པ། ཤེས་མ་སོང་ཨ། དེ་ཕུ་ཝང་ད། དེ་ཚོ་དེ་པ་རང་ད་ཤེས་མ་སོང་། དེ་པིའུ་ཤེས་མ་སོང་། དུག་སྦྲང་ཤེས་མ་སོང་། དེ་ཤེས་མེད་བ། དེ་དགོངས་དག་དེ་ག་རེ་དང་པོ། དེ་པ་ར་ཙ། དེ་པ་ར་ཙ་ཚ་ཚ་སི་དེ། དེ་པ་ར་ཙ་ན་འགྲོ་འགྲོ་རེད། སྡིག་སྲིན། སྡིག་སྲིན། དེ་ཚང་མ་མི་དེ་ཚོ་ཟ་འོ་རེད་དེ། ག་དེ། ང་ཚོ་མ་ཟ། ཨོ་ཁེ། ང་ཚོ་ཟ་མ་ར། དེ་ག་རེ། ཆུ་སྲིན་མཆུ་རིང་། ཡ། ཆུ་སྲིན་མཆུ་རིང་། དེ་ག་རེ། བོད་ཀྱི་སེང་གེ། བོད་ཀྱི་ཁྱི། བོད་ཀྱི་སེང་གེ། འབྲོག་ཁྱི། འབྲོག་ཁྱི། བོད་སེང་གེ། དེ་ག་རེ། ཤ་ཤ། བོད་སྐད་ཐོག་ནས། ཅམ་པ། གཙང་རྒོད། གཙང་རྒོད། ཤེས་མ་སོང་། ངང་པ། ཡ། དེ་ག་རེ། བྱིའུ་དང་མ་ལ་དེ་ནི། བྱ་རྒོད། བྱ་རྒོད། ད་བྱ་རྒོད་བྱ་རྒོད་ལས་སི་ད། བྱ་རྒོད་དེ་འདྲ་རེད། ཨོ་ཁེ། ཤེས་མ་སོང་། དེ་ག་རེ། ཉ་གི་སྤུ། ཉ་གི་སྤུ་རེད། ག་རེ་བའི་སྤུ། ཉ་གི་སྤུ། མ་རེད། འོ་སྦལ་པ་སྤུ་རོ། ནོ། རེད། རེད། ཉ་གི་སྤུ་མ་རེད་དེ། ནོ་སུ་ལྕང་མོ་རེད། ལྕང་མོ། ལྕང་མོ། ལ་ཙ་ད་ལྕ་ན་རོ་ལྕོང་ང་ལྕོང་། མ་ན་རོ་མོ་ལྕོང་མོ། ཉ་གི། དེ་ག་རེ། ཉ་གི་རེད་མི་ལ། དེ་ག་རེ། གཡག་གཡག་དེ་ཡག་པོ་ཅིག་ལྟ་བས། ལུག་ར། ར། ལུག་དང་ར་འཁྲུག་འདུག་ང་རང་ཡི་འཁྲུག་འདུག་ལུག་དང་ར། དེ་ག་རེ། རྔ་མོང་། རྔ་མོང་། ཡ། ཧེ། ད་དེ་ད་དེ་ལས་དེ། ཁ་ཆེ། དེ་ག་རེ། ཝེ་དང་ཙེ་དེ་ག་རེ། ལུག་ལུག་ཁུ་བ། དེ། ཅིན་ཅི་ནེ་མོ། ཨོ། ང་ནི་ཚར་སོང་། ད་བརྙན་ཐུང་འདི་ཏོག་ཙམ་རིང་པོ་འདྲ་ཆགས་སོང་དགོངས་དག་ལྟད་མོ་ལྟ་གི། ད་ཁྱོད་རང་ཚོ་བརྙན་ཐུང་ནང་འགྲོ་བའི་རེ་བ་ཡོད། གལ་སྲིད་བརྙན་ཐུང་ནང་འགྲོ་བ་ཡིན་ན་ནི། ག་རེ། ང་ལ་ག་རེ། རྒྱབ་སྐྱོར་བྱེད་ཡ་ལ་དྲན་པ་མ་བརྗེད་རོགས་གྱིས། ང་ཚོ་རྗེས་མ་བརྙན་ཐུང་ནང་ཐུག་ཡོང་།